190་གི་ཐིག་ཕྲེང་གསུམ་པ་དེ་ལ་གསུམ་པའི་ཟུར་དེ། དེ་ན་སྟོང་ཉིད་བསྒོམ་པར་བྱ། དེ་ཡན་ཆད་ཁ་སང་ཚར་ཡིན་པ། རྟགས་རྒྱབ་འདུག་པས། དེ་བར་དུ་ཚར་རེད། ད་དེ་ནས་མར་ཨ་ལས་ཅིག་ཀློག་ན། ངག་གང་མདོ་སྡེ་ལ་འཇུག་དེ། གལ་ཏེ་སངས་རྒྱས་གསུང་འདོད་ན། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཅི། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། ངག་ངག་ལབ་འདུག་པ་ནོར་རེད། ངག་གང་རེད། གང་ངག་གང་། ངག་གང་འོད་སྲུང་ཆེན་པོ་ལ་སོགས་པའི་གཏིང་དཔོག་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པར་སུ་ཞིག་བྱས། དེ་བར་དུ་དེ་རྟགས་ཅིག་རྒྱག་ད། ངག་གང་མདོ་སྡེ་ལ་འཇུག་དེ་ཞེས་པ་ནས་ད་ལྟ་ངེད་ཀྱི་ཀློག་མཚམས་གཟུང་བྱ་མིན་པར་སུ་ཞིག་བྱས་ཟེར་གྱི་བར་གྱི་ག་ཚོད་འདུག་ཤོ་ལོ་ཀ། ཤོ་ལོ་ཀ་གཅིག་བྱས་གཉིས་གསུམ་འདུག་ཨ། ཤོ་ལོ་ཀ་གསུམ་འདུག་བྱས་ཙང་ཀ། ད་འདི་ལ་ཡ་སྤྱོད་འཇུག་གི་དེ་ནས་པའི་འགྲེལ་བཤད། སྤྱོད་འཇུག་ཨ་ནི་མར་གསུང་མཁན་གྱི་ད་འགྲེལ་པ་མཛད་པ་པོ་མཁས་པ་ཚོ་གི་ད་གསུང་སྟངས་མང་པོ་འདུག་ཨ། ད་ཡོན་ཏན་བུམ་བཟང་མཛད་མཁན་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་ཞེ་པོ་མཛད་ཀྱི་ཡོད་རེད། བྱས་ཙང་ཀ་སྤྱོད་འཇུག་གི་འགྲེལ་པ་མཛད་མཁན་ཡོན་ཏན་བུམ་བཟང་མཛད་མཁན་གྱི་དེ་ནས་ཅིག་གི་ཁོང་གིས་ཕར་གསུང་ཡག་བྱས་པ་ཡིན་ན། ད་ད་ལྟ་འདི་ཨ་ནི་ཕལ་ཆེར་གཞུང་གི་དོན་དག་སྒང་ནས་བལྟས་ཡོང་དུས་ཐེག་ཆེན་བཀའ་སྒྲུབ་ཀྱི་གཞུང་ཆགས་ཡོད་རེད། ཐེག་ཆེན་བཀའ་སྒྲུབ་ཀྱི་གཞུང་དེ་ཁ་སང་འདིའི་སྔོན་ལ་ཡ་ཨ་ནི་སྤྱོད་འཇུག་གི་དེའི་སྔོན་ལ་གསུངས་ཚར་ཡོད་རེད། ད་ཡང་བསྐྱར་འདི་གསུང་ཡ་དེ་ཨ་ནི་ག་འདྲ་ཡིན་ན་ཟེར་ནས་དེ་ནི་ཁོང་གིས་དོགས་གཅོད་གནང་ཤག་དེ་འདྲ་ཡིན་པ་ཡིན་ཙང་གཞུང་འདི་དངོས་གནས་བྱས་ན་ཡར་འཁྱེར་དགོས་ཀྱི་འདུག་དེས་ན་སྟོང་ཉིད་བསྒོམ་པར་བྱ་ཟེར་ཏེ་མ་ཡོང་གོང་ནས་སྔར་ཐེག་ཆེན་བཀའ་སྒྲུབ་སྐབས་སུ་གང་གསུངས་པའི་སྐབས་ལ་ཡར་འཁྱེར་དགོས་ཀྱི་འདུག་མ་གཏོགས་ཐེག་ཆེན་བཀའ་སྒྲུབ་ཚར། དེས་ན་སྟོང་ཉིད་བསྒོམ་པར་བྱ་ཟེར་ཐག་ཅིག་གཅོད་ཚར། ཡང་ཐེག་ཆེན་བཀའ་སྒྲུབ་ཡང་བསྐྱར་ཅིག་གླེང་ན་ཟློས་སྐྱོན་ཆགས་འགྲོ་གི་འདུག་ཟེར་ནས་ཁོང་གིས་དོགས་གཅོད་དེ་འདྲ་གནང་བཞག་ངས་འདི་བཀོད་ཡོད་དྲན་ཟེར་བ་ཅིག་ལ། ཁྱེད་རང་ཚོ་ད་ལྟ་དེ་སྤྱོད་འཇུག་གི་ས་བཅད་དེ་ཅིག་གཟིགས་དང་། ངས་འདི་ནང་བཀོད་བཞག་ཡོད། སྤྱོད་འཇུག་བོད་ཡིག་ཨང་གྲངས། བོད་ཡིག་ཨང་གྲངས་17། དབྱིན་ཇི་ཨང་གྲངས་19་རེད་ད། བོད་ཡིག་ཨང་གྲངས་17་བྱེད་དགོས་དེ་ཡིན་ན་བོད་ཡིག་ཨང་གྲངས་བྱས། དབྱིན་ཇི་ཨང་གྲངས་ཡིན་ན་19་དེ། དེ་འདུག་པ་དེ། དེ་ཡང་གནད་འགག་བློ་ལ་ངེས་པ་བྱེད། དཀྱིལ་དེ་འདུག་པ། དེས་ན་སྟོང་ཉིད་བསྒོམ་པར་བྱ་ཟེར་ཚང་དཀྱིལ་དེ། གསུམ་པ་ནི། རྩ་བར་བསྟན་རྩ་དགེ་སློང་ཉིད་ཡིན་ན་མེད། དེས་ན་སྟོང་ཉིད་བསྒོམ་པར་ཞེས་སོགས་འདི་ཚར་སོང་བ་ད་དེ། སྐབས་འདིར་ཡོན་ཏན་བུམ་བཟང་ཤོག་གྲངས་625། ཐིག་ཕྲེང་25་ལས། མཚམས་འདིར་ངག་གང་མདོ་སྡེ་སོགས་ཤོ་ལོ་ཀ་གསུམ་བྱུང་བ་ཐེག་ཆེན་བཀའ་སྒྲུབ་ཀྱི་ཚིག་ཏུ་འདུག་པས། བསྟན་རྩ་དགེ་སློང་སོགས་ཀྱི་གོང་དུ་འཇུག་རྒྱུ་ཡིན་པ་ལ་འདིར་བཅུག་པ་སྐབས་དང་མ་འབྲེལ་ཞིང་། སློབ་དཔོན་གྱི་གཞུང་མིན་ནོ་ཞེས་འགྲེལ་ཆེན་མཁན་པོས་འཆད་དོ་ཞེས་གསུངས་སོ། འདུག་པ། བྱས་ཙང་ད་འདི་སློབ་དཔོན་ག་ས་ཞི་བ་ལྷ་གིས་བརྩམས་པའི་གཞུང་ཡིན་ནམ་མིན་ནམ་ཟེར་ད་དོགས་པ་བཀོད་ཀྱི་ཡོད་ད། ད་སློབ་དཔོན་ཞི་བ་ལྷ་གིས་བཀོད་པའི་གཞུང་ཡིན་ན་ནི་སྒང་ལ་ཡར་འཁྱེར་དགོས་པ་ད། གཉིས་ནས་ད་སྒང་ལ་ཡར་འཁྱེར་ནའི་འཁྱེར་ཡ་མེད་མཁན་བཟོ་འདྲ་རེད་ཤག་སྒང་ལ་ཐེག་ཆེན་བཀའ་སྒྲུབ་གསུང་དུས་ཀྱི་བསམ་བློ་གཏོང་སྟངས་དང་རིགས་པ་གང་ཡིན་པ་དེ་ད་ལྟ་ད་ག་རང་གཅིག་པ་གཅིག་རྐྱང་རེད། ཐེག་ཆེན་བཀའ་སྒྲུབ་ཀྱི་འགྲེལ་བཤད་དོན་དག་ལོགས་ཀ་གང་ཡང་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་ཙང་དེ་ཟློས་སྐྱོན་བཟོ་འདྲ་ཆགས་ཀྱི་འདུག་ཟེར་ནས་ད་དོགས་པ་དེ་རེད། དེ་ཁྱེད་ཚོ་རྟགས་ཅིག་བརྒྱབ་ནས་ངེས་པ་བྱེད། ཡ། ད་འདི་ངས་འགྲེལ་བཤད་ཞུ་མི་དགོས་བྱས། ཁ་སང་འགྲེལ་བཤད་ཅིག་བརྒྱབ་ཡིན་པ། ཐེག་ཆེན་བཀའ་སྒྲུབ་སྐོར་དེ་གཅིག་པ་གཅིག་རྐྱང་རེད། ད་ཚིག་འགྲེལ་ཅིག་རོབ་ཏུ་འགྲོ་ན། ངག་གང་ཟེར་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ངག་ག་རེ། ད་སྤྱིར་འདི་ལ་ངག་ད་གང་ལྟར་བརྗོད་བྱ། ཨ་ནི་བརྗོད་བྱ་སྟོན་པར་བྱེད་པའི་རྗོད་བྱེད་ཀྱི་ཨ་ནི་གདམས་ངག་གང་ཟེར། མདོ་སྡེ་ལ་འཇུག་པ་དེ་ཟེར་ཏེ་ཁ་སང་ཆེན་པོ་བསྟན་པ་ཟེར་ཏེ། བསླབ་པ་གསུམ་བསྟན་པའི་ཆ་ནས་ཆེན་པོ་བསྟན་པ་ཟེར་གྱི་ཡོད་པ་དེ་རེད། མདོ་སྡེ་ལ་འཇུག་པ་སོགས་ཆེན་པོ་བསྟན་པའི་ཨ་ནི་ངག་དེ་ཟེར། ངག་གང་མདོ་སྡེ་ལ་འཇུག་སྟེ། གལ་ཏེ་སངས་རྒྱས་གསུང་འདོད་ན་ཟེར། ཐེག་དམན་གྱི་ངག་ཨ་ནི་བསླབ་པ་གསུམ་བསྟན་པའི་ངག་འདི་ཚོ་བྲིས་ཏེ་ཐེག་ཆེན་ག་ག་སངས་རྒྱས་ཀྱི་གསུང་ཡིན་པ་ཁྱོད་རང་འདོད་ཀྱི་ཡོད་ན། གལ་ཏེ་སངས་རྒྱས་གསུང་འདོད་ན། ད་དེ་འདྲ་ཡིན་ན། ཐེག་པ་ཆེན་པོ་ཕལ་ཆེ་བ་ཡང་སངས་རྒྱས་ཀྱི་ངག་ག་ས་ ཕལ་ཆེ་བ་བསླབ་པ་གསུམ་བསྟན་གྱི་ཡོད་པ་གཅིག་པ་ཡིན་ཙང་ཨ་ནི་ཐེག་དམན་པ་ཁྱེད་རང་གིས་ཐེག་དམན་གྱི་མདོ་དེ་སངས་རྒྱས་ཀྱི་བཀའ་ལ་ཁས་ལེན་པ་ནང་བཞིན་མཚུངས་པ་རེད་ཟེར། ཐེག་ཆེན་ཕལ་ཆེར་བྱས། ཁྱེད་ཅག་གིས་ཟེར་དུས་ཐེག་དམན་ཁྱེད་ཅག་གིས་ཨ་ནི་བཀར་ཁས་ལེན་པའི་མདོ་དང་མཚུངས་པར་འདོད་པ་མིན་ནམ་ཅི་སྟེ་འདོད་དགོས་སོ་བྱས། གལ་ཏེ་མ་རྟོགས་གཅིག་གིས་ནི། གལ་ཏེ་ཨ་ནི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་ཏེ། ངས་ཁས་ལེན་པའི་ཐེག་དམན་གྱི་མདོ་ཡི་ནང་ལ་ཐེག་དམན་གྱི་བཀའ་ནང་ལ་མི་འདུག་ཨ་ཟེར་ནས་རྒྱུ་མཚན་འདི་བཀོད་ཀྱི་ཡིན་ན། གལ་ཏེ་མ་རྟོགས། གལ་ཏེ་མ་རྟོགས་ཟེར་ཡ་དེ་ཐེག་ཆེན་གྱི་མདོ་དེ་ཐེག་དམན་གྱི་བཀར་ཐེག་དམན་གྱི་མདོ་ཡི་ནང་ལ་གཏོགས་ཀྱི་མི་འདུག་ཁོངས་སུ་གཏོགས་ཀྱི་མི་འདུག་དེ་འདྲ་ཡིན་ཙང་ཁས་ལེན་གྱི་མེད་ཟེར་ནས་ལབ་ན། ཁྱེད་རང་གིས་འདོད་པའི་ཐེག་ཆེན་གྱི་བཀའ་ཁ་ཤས་ཀྱི་ཁོངས་སུ་གཏོགས་པ་མ་ཡིན་ན་ཡང་སྤྱིར་བཀའ་ཡི་ཁོངས་སུ་གཏོགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་གིས་འདོད་པའི་བཀའ་ཡི་ནང་ལ་མེད་ན་སངས་རྒྱས་ཀྱི་བཀའ་མ་ཡིན་པས་ཁྱབ་ལབ་ཡ་ཡོད་མ་རེད། གལ་ཏེ་མ་རྟོགས་བྱས། གཅིག་གིས་ནི་ཐམས་ཅད་སྐྱོན་དང་བཅས་གྱུར་ན་ད། ཐེག་པ་ཆེན་པོའི་མདོ་གི་ནང་གི་མདོ་གཅིག་ཐེག་དམན་གྱི་མདོ་ཡི་གྲས་ནང་ལ་མེད་པའི་རྒྱུ་མཚན་གྱིས་ཐེག་པ་ཆེན་པོའི་མདོ་ཡོངས་རྫོགས་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་སྐྱོན་དང་བཅས་པ་ཡིན་ལབ་ན་ཐམས་ཅད་སྐྱོན་དང་བཅས་གྱུར་ན། མདོ་མཚུངས་གཅིག་གིས་ཐམས་ཅད་མིན། རྒྱལ་བས་གསུངས་པ་ཅིས་མ་ཡིན། ཐེག་དམན་པ་ཁྱེད་རང་གིས་ཁས་ལེན་པའི་མདོ་དང་། བསྟན་བྱ་བསླབ་པ་གསུམ་ལྷག་པའི་བསླབ་པ་གསུམ་བསྟན་བྱར་མཚུངས་པ་གཅིག་གིས་མཚུངས་པ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཐེག་ཆེན་གྱི་བཀའ་གཅིག་སངས་རྒྱས་ཀྱི་བཀའ་གཅིག་ཡིན་པ་གཅིག་གྲུབ་ན། ཐེག་ཆེན་གྱི་བཀའ་གཞན་ཐམས་ཅད་ཡང་སངས་རྒྱས་ཀྱི་བཀའ་ཡི་ནང་ལ་སྒྲུབ་མ་ཐུབ་པ་ཅིས་མ་ཡིན། དེ་གསུངས། མདོ་མཚུངས་གཅིག་གིས་ཐམས་ཅད་མིན། རྒྱལ་བས་གསུངས་པ་ཅིས་མ་ཡིན། ངག་ངག་མ་རེད་ཟེར་ཡིན་པ། ངག་གང་། ངག་གང་འོད་སྲུང་ཆེན་པོ་ལ་ད། ཡུམ་རྒྱས་འབྲིང་བསྡུས་གསུམ་སོགས་ཀྱི་ངག་གང་ཡིན་པ་དེ་ནི། འོད་སྲུང་ཆེན་པོ་ལ་སོགས་པའི་གཏིང་དཔོག་མ་གྱུར་བ། དེ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པ་སུ་ཞིག་བྱས། ཨོ། ཡུམ་རྒྱས་འབྲིང་བསྡུས་གསུམ་གྱིས་མཚོན་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ངག་གང་ཡིན་པ་དེ་ཆོས་ཅན། འོ་ཡ། སངས་རྒྱས་ཀྱི་བཀའ་མ་ཡིན་ཏེ། སངས་རྒྱས་ཀྱི་བཀའ་ཡིན་ན་ཐེག་དམན་གྱི་དགྲ་བཅོམ་པ་འོད་སྲུང་ཆེན་པོ་ལ་སོགས་པ་འདི་ཚོ་གིས་ཤེས་དགོས་ཀྱི་འདུག་ཁོ་ཚོས་ཤེས་ཀྱི་མི་འདུག་ཟེར་ནས་རྒྱུ་མཚན་བཀོད་ནས་སངས་རྒྱས་ཀྱི་བཀའ་མ་ཡིན་ལབ་ན་འགྲིག་མ་རེད་གསུངས། ངག་གང་། ཐེག་དམན་གྱི་དགྲ་བཅོམ་པ་འོད་སྲུང་ཆེན་པོ་ལ་སོགས་པས་ཨ་ནི་གཏིང་དཔོག་མ་གྱུར་བ་ཟེར་དུས་ཤེས་མ་ཐུབ་པའི་རྒྱུ་མཚན་གྱིས། དེ་ནི་ཨ་ནི་ཁྱོད་ཀྱིས་མ་རྟོགས་པས། གཟུང་བྱ་མིན་པར་སུ་ཞིག་བྱས། ད་དེ་རེད། བྱས་ཙང་ཀ་འོད་སྲུང་ཆེན་པོ་ལ་སོགས་པ་དེ་དག་གིས་ཡང་ཤེས་ཀྱི་མེད་པའི་སངས་རྒྱས་ཀྱི་བཀའ་ཅིག་ཡོད་རེད། དེ་འདྲའི་གི་སངས་རྒྱས་ཀྱི་བཀའ་དེ་འོད་སྲུང་ཆེན་པོས་ཤེས་ཀྱི་མེད་ན། ད་ལྟ་ཁྱོད་རང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་མཁན་གྱི་བྱེ་བྲག་སྨྲ་བ་ཁྱེད་རང་གིས་ག་བ་ཧ། ཐེག་ཆེན་གྱི་བཀའ་དེ་སངས་རྒྱས་ཀྱི་བཀའ་ཡིན་པ་དང་དེ་ཡི་བརྗོད་བྱ་ཟབ་པོ་དེ་ཚོ་ག་བ་ཤེས་ཀྱི་རེད། ཤེས་ཀྱི་མ་རེད་ལ། དེ་ནི་ཁྱོད་ཀྱིས་མ་རྟོགས་པས། དེ་འདྲ་ཡིན་ཙང་གཟུང་བྱ་མིན་པར་སུ་ཞིག་བྱས་ཟེར་དུས་ཐེག་ཆེན་གྱི་ཨ་ནི་ལུང་ངམ་བཀའ་དེ་སངས་རྒྱས་ཀྱི་བཀར་གཟུང་བྱ་མ་ཡིན་པར་སུ་ཞིག་བྱས་ཏེ་ངེས་པར་དུ་གཟུང་དགོས་རེད། ད་དོན་དག་མདོར་བསྡུས་ན་ཐེག་ཆེན་གྱི་ལུང་དང་བཀའ་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་དགོས་རེད་གསུངས་རེད་ད། གཟུང་བྱ་མིན་པར་སུ་ཞིག་བྱས། འོ་ད་འདི་ཡན་ཆད་དེ་རེད། ད་འདི་ཡན་ཆད་ཀྱི་ད་གིན་དོགས་གཅོད་ཞུས་ཚར་ཡིན་པ་འདུག་བྱས། ད་དེ་ནས་མ་རྨོངས་པས་སྡུག་བསྔལ་ཅན་དུ་འདུ་བྱས་ཏེ་ད་ཏག་ཏག་ཁོ་དོགས་གཅོད་ཡོད་མ་རེད། དེ་ས་བཅད་ཏག་ཏག་ཡོད། ད་དེ་ལ་ས་བྲིས་ཡ། དེ་ལ་ས་བྲིས། ད་དེ་ས་དེ་ག་རེ་རེད་ཟེར་ན། ཡ། ས་དེ་ད་ལྟ་ས་བཅད་བོད་ཡིག་ཨང་གྲངས་17ནང་ལ་ཡོད་པ། ད་གིན་ངེད་ཀྱིས་གཅིག་ཀློག་སོང་བ་དེའི་གཞུག་དེ། ཡི་གེ་ཆུང་ཆུང་གཅིག་ཀློག་པའི་གཞུག་དེ། གཉིས་པ། སྟོང་ཉིད་རྟོགས་པའི་ཤེས་རབ་ཐམས་ཅད་མཁྱེན་པའི་ལམ་དུ་སྒྲུབ་པ། དེ་རེད། ད་ས་བཅད་དེ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཐམས་ཅད་མཁྱེན་པའི་ལམ་དུ་སྒྲུབ་པ། ད་དེ་ལ་རྩ་བར་རྨོངས་པའི་སྡུག་བསྔལ་ཅན་དོན་དུ་གནས། འདི་ནི་སྟོང་ཉིད་འབྲས་བུ་ཡིན། ཅེས་སོ། དེ་ས་ད་མར་ཀློག་གི་ཡིན་ད། རྨོངས་པའི་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་རྟགས་ཀྱང་ཤོ་ལོ་ཀ་གཅིག་རེད་ཤག་ཡ། ད་འདི་ཨ་ནི་ག་རེ་ཟེར་དགོས་རེད། གཞུང་དོན་འདི་ག་རེ་ལབ་ན་རེད་བ། ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་དེ་ཚོ། རང་ཐེ་བའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་རྣམས་སྡུག་བསྔལ་དུ་གྱུར་པ་དེ་ག་རེ་ཐོག་ནས་ཡོང་རེད་ཟེར་ན། རྨོངས་པས་ལབ་པ་ད། རྨོངས་པའི་སྡུག་བསྔལ་ཅན་དུ་གྱུར་ལབ་པ་ད། རྨོངས་པས། ད་དེ་རྨོངས་པ་དེ་ཆོས་རྣམས་ཀྱི་གནས་ལུགས། ཨ་ནི་གང་ཟག་གི་བདག་མེད་པ། སྟོང་པ་ཉིད་ལ་རྨོངས་པ་དང་གཅིག་ཨ་ནི་བླང་དོར་ལས་རྒྱུ་འབྲས་ལ་རྨོངས་པ་དང་གཉིས་དེ་རེད། གང་ལྟར་བདག་མེད་པའི་གནས་ལུགས་དང་ལས་རྒྱུ་འབྲས་ཀྱི་གནས་ལུགས་གཉིས་ལ་རྨོངས་པའི་དབང་གིས། རྨོངས་པས། ག་རེ་བྱས། ཨ་ནི་སེམས་ཅན་རྣམས་ཉོན་མོངས་པའི་གཞན་དབང་ལ་སོང་ལས་བསགས། དེའི་དབང་གིས་ཨ་ནི་སྡུག་བསྔལ་དུ་གྱུར་པ་རེད། རྨོངས་པའི་སྡུག་བསྔལ་ཅན་བྱས། ད་དེ་འདྲའི་གི་སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་ལ་ད་ག་རེ་བྱེད་དགོས་རེད་ལབ་ན། སྡུག་བསྔལ་ཅན་གྱི་སེམས་ཅན་དེ་ཚོ་གནས་སྐབས་སུ་མ་ཟད་མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་པའི་སྒོ་ནས་ཕན་ཐོགས་བྱེད་དགོས་པ་རེད། དེ་ཡི་དོན་སྒྲུབ་དགོས་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ཅན་དོན་དུ་ཟེར་དུས་སྡུག་བསྔལ་ཅན་གྱི་དོན་དུ། ད་སེམས་ཅན་རྣམས་མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ། འགོད་པའི་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ན། དེ་འདྲས་འགོད་པར་བྱེད་པ་ལ་རང་གི་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཆགས་དང་འཇིག་ལྟ་ལས་གྲོལ་བ། འཁོར་བར་གནས་པ་འགྲུབ་འགྱུར་བ། དེ་རེད། ད་དེ་ཞེ་པོ་ཅིག་རེད་ཤག་ད་དེ་འདི་རེད་ད། ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་འདི་འདྲ་ཅིག་ཡོད་རེད། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི། ཟེར་འདུག་པ། འོ་འདི་ལེགས་པ་ད། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། འགྲོ་ཀུན་ཟེར་དེ་རྨོངས་པའི་སྡུག་བསྔལ་ཅན་དོན་དུ་ཟེར་དེ་ད། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་གྲོལ་ལབ་པ་ད། འགྲོ་བ་ལ་ཡ་འཇིགས་པ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། སྲིད་ཞིའི་འཇིགས་པ་ཟེར་དུས་སྲིད་པ་འཁོར་བའི་འཇིགས་པ་དང་བཅས། ཞི་བ། མྱང་འདས། ག་ས་ཞི་བ་ཆད་པའི་མྱང་འདས་ཙམ་གྱི་ཨ་ནི་འཇིགས་པ་དང་གཅིག་བྱས་ནས་གཉིས་ཡོད་རེད་ལ། སྲིད་ཞིའི་འཇིགས་པ་དེ་ནང་བཞིན་ད་ལྟ་དེ་ལ་དེ་ཆགས་སྡང་ཟེར་ཡ་དེ་འཁོར་བ་ལ་ཆགས་པའི་འཇིགས་པ་རེད་སོང་ང་། ཨོ་ཆགས་སྡང་། འཇིགས་ཟེར་བའི་འཇིག་མཐའ། ཆགས་མཐའ་དང་འཇིག་མཐའ། འཇིག་མཐའ་ཟེར་དེ་ག་རེ་རེད། ཆད་པའི་མྱང་འདས། ཆད་པའི་མྱང་འདས་ཟེར་དུས་ཙམ་པ། ཐེག་དམན་གྱི་མྱང་འདས། རང་ཉིད་འབའ་ཞིག་གི་ཆེད་དུ་ཨ་ནི་ཐར་པ་དོན་དུ་གཉེར་བའི་བསམ་པ། འོ་ད་འདི་གིས་ཐམས་ཅད་མཁྱེན་པ་ཐོབ་པ་ལ་ཨ་ནི་བར་ཆད་བྱེད་ཀྱི་ཡོད་རེད། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བློ་དེ་ལ་རང་དོན་ཡིད་བྱེད་ཀྱི་བློ་ཟེར་གྱི་ཡོད་རེད། ད་དུང་འདི་དཔེ་ཆ་འགའ་ཤས་ནང་ལ་རང་གཅེས་འཛིན་ལ་བཞག་ཡོད་རེད། བྱང་ཆུབ་སེམས་དཔའི་ངོས་ནས་སྤྱིར་སྤང་བྱ་མ་རེད། ཡིན་ནའི་བྱང་ཆུབ་སེམས་དཔའི་ངོས་ནས་སྤང་བྱ་ལ་བཤད་ཀྱི་ཡོད་རེད། ཕར་ཕྱིན་ནང་ལ། བྱས་ཙང་ཀ་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་བློ་དེ་གིས་ཨ་ནི་བསམ་བློ་དེ་སྤྱིར་བཏང་ཐར་པ་དོན་གཉེར་གྱི་བསམ་བློ་ཡིན་པའི་ཆ་ནས་བླང་བྱ་རེད་དེ། བྱང་ཆུབ་སེམས་དཔའ་ལ་ལྟོས་ན་སྤང་བྱ་རེད་ལ་རེད། རྒྱུ་མཚན་ག་རེ། བྱང་ཆུབ་སེམས་དཔའི་ངོས་ནས་རང་བློས་བཏང་ནས་མཐའ་ཡས་པའི་སེམས་ཅན་གཞན་གྱི་དོན་འབའ་ཞིག་བསྒྲུབས་ནས་གཞན་དོན་དུ་སངས་རྒྱས་དོན་གཉེར་གྱི་བློ་སྐྱེ་དགོས་རེད། གཞན་གྱི་དོན་དུ་སངས་རྒྱས་དོན་གཉེར་གྱི་བློ་སྐྱེ་དགོས་མཁན་གྱི་མི་གཅིག་གིས་རང་དོན་གྱི་བསམ་པ་སྐྱེས་ནས་གཞན་བློས་བཏང་རང་ཉིད་ཐར་པ་ཐོབ་ན་བསམ་པའི་འདི་འདྲ་ཞིག་གི་བསམ་བློ་བཏང་ཡིན་ན། འོ་བྱང་ཆུབ་ཀྱི་སེམས་དེ་ལ་ཧ་ཅང་གི་གནོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་ལ་ལྟོས་ཏེ་སྤང་བྱ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཆགས་སྡང་ཞེས་པས་འཁོར་བ་ལ་ཞེན་པའི་མཐའ། གང་ལྟར་འདི་བྱས། འཇིག་མཐའ་ཟེར་ཡ་དེ་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ། འོ་དེ་ཚོ་གཉིས་ཀ་བྱང་ཆུབ་སེམས་དཔའི་གི་གཉིས་ཀ་ལས་གྲོལ་དགོས་རེད་ལ་ད། ཆགས་དང་འཇིག་ལྟ་ལས་གྲོལ་བ་ཟེར། ད་བྱང་ཆུབ་སེམས་དཔའི་དེ་གཉིས་ཀ་ལས་གྲོལ་དགོས་ཀྱི་ཡོད་ཙང་ད་བྱང་ཆུབ་སེམས་དཔའི་གི་ག་རེ་བྱེད་དགོས་རེད་ཟེར་ལབ་ན། བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་རྩ་བ་དེ་བསམ་པའི་ཉམས་ལེན་དང་སྤྱོད་པའི་ཉམས་ལེན་གཉིས། བསམ་པའི་ཉམས་ལེན་གྱི་གཙོ་བོ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བྱས། སྤྱོད་པའི་ཉམས་ལེན་གྱི་གཙོ་བོ་དེ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞིའི་སྒོ་ནས་སེམས་ཅན་གྱི་དོན་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའི་གི་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞིའི་སྒོ་ནས་སེམས་ཅན་གྱི་དོན་སྒྲུབ་པ་ལ་སེམས་ཅན་ཡོད་ས་གཅིག་ལ་ཡ་ཨ་ནི་ཕེབས་དགོས་ཀྱི་ཡོད་རེད། བཞུགས་དགོས་ཀྱི་ཡོད་རེད། སེམས་ཅན་ཡོད་ས་དེ་ཡང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཡོད་ས་གཅིག་ལ་བཞུགས་དགོས་ཀྱི་ཡོད་རེད། གནས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའི་གི་ངོས་ནས་ཐེག་དམན་གྱི་བྱེད་སྟངས་ནང་བཞིན་རང་ཉིད་འབའ་ཞིག་ཐར་པ་དོན་གཉེར་གྱི་བསམ་པས་ཀུན་ནས་བསླངས་ཏེ་རང་ཉིད་འཁོར་བ་དེ་ལ་བསྡད་ཀྱི་མེད། འཁོར་བ་དེ་ནས་ཕར་ཐར་པ་བྱེད་ཀྱི་ཡིན། འཁོར་བ་དེ་དང་འཁོར་བ་ལ་གནས་པའི་སེམས་ཅན་གང་ལ་ཡང་ཆགས་ཞེན་མ་བྱས་པ་ཡ་ཨ་ནི་ཐར་པ་བྱེད་ཀྱི་ཡིན་ཟེར་བསམ་བློ་འདི་འདྲས་ཀྱི་མི་གཏོང་བ། བྱང་ཆུབ་སེམས་དཔའི་གི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་སེམས་ཅན་གཞན་གྱི་དོན་སྒྲུབ་པའི་ཆེད་དུ་སེམས་ཅན་གཞན་ག་པར་བསྡད་ཤག་ཟེར་ན་འཁོར་བ་ལ་བསྡད་ཤག་དེ་འདྲ་ཡིན་ཙང་འཁོར་བ་ལ་གནས་པའི་སེམས་ཅན་དེ་ཚོ་ལ་བྱམས་སྙིང་རྗེ་སྐྱེ། འཁོར་བ་ལ་སྐྱོན་ལྟ། ཡིན་ན་ཡང་འཁོར་བ་ལ་གནས་པའི་སེམས་ཅན་ལ་བྱམས་སྙིང་རྗེ་སྐྱེས་ནས་ འཁོར་བ་པ་མཉམ་དུ་བསྡད་ནས་འཁོར་བ་པ་གི་དོན་སྒྲུབ་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་འཁོར་བར་གནས་པ་འགྲུབ་འགྱུར་བ་གསུངས་རེད། གོ་རྒྱུ་བྱུང་མི་འདུག་རེད་བ། ཧ་ལས་རེད། བྱང་ཆུབ་སེམས་དཔའ་ཟེར་ཡ་དེ། འཁོར་བར་གནས་པ་འགྲུབ་འགྱུར་བ། ད། བྱང་ཆུབ་སེམས་དཔའི་གི་བེད་དེ་ཁོ་རང་། ཅིག་གི་ཉན་ཐོས་ནང་བཞིན་ཅིག་གི་ཐོག་ནས་རང་གཅེས་འཛིན་གྱི་རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བསམ་པ་སྐྱེས་ནས་འཁོར་བའི་སེམས་ཅན་དེ་ཚོ་བཞག་ནས་མ་འགྲོ་བར་བྱས་ནས། འཁོར་བ་ལ་ཡང་རང་ཉིད་གནས། འཁོར་བའི་སེམས་ཅན་མཉམ་དུ་གནས། འཁོར་བ་ལ་གནས་པའི་སྐབས་ལ་ཡང་སྡུག་བསྔལ་མང་པོ་ཅིག་ཡོད་རེད་དེ། དེ་ཡང་སེམས་ཅན་གྱི་ཆེད་དུ་དང་དུ་བླངས། སྡུག་བསྔལ་བདེ་སྐྱིད་དེ་ཚང་མ་བས་བདག་གིར་བཟུང་། སྡུག་བསྔལ་དེ་དག་ལ་དམིགས་པའི་བཟོད་པའི་ཉམས་ལེན། སྡུག་བསྔལ་དང་ལེན་གྱི་བཟོད་པ་བྱས། དེའི་སྒང་ལ་ཡང་ལེ་ལོ་རྣམ་པ་གསུམ་འགོག་པའི་བརྩོན་འགྲུས་ཉམས་ལེན་བྱས། འདི་འདྲ་ཞིག་ཁོ་ནས་སེམས་ཅན་གྱི་དོན་སྒྲུབ་པའི་གི་བསམ་བློ་འདི་འདྲས་དེ་ག་འདྲས་བྱས་ནས་འཁོར་དགོས་ཡ་རེད་ཟེར་ན། འདི་ནི་སྟོང་ཉིད་འབྲས་བུ་ཡིན་གསུངས་པ་དང་། བྱས་ཙང་ཀ་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་སྟོང་པ་ཉིད་ཟེར་དེ་འདྲའི་དེ་ལེགས་པར་བསམ་བློ་བཏང་ཡོང་དུས། སྟོང་པའི་ངང་ལས་རྟེན་འབྱུང་འཐད་པ་དེ་བསམ་བློ་འཁོར། སྟོང་པའི་ངང་ལས་རྟེན་འབྱུང་འཐད་པ་དེ་བསམ་བློ་འཁོར་ཡོང་དུས། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ཡིན་ནས་མར་བལྟས་ཡོང་དུས། རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བ་ཟེར་ཡ་དེ་ཚད་གྲུབ་ཡིན་པ་ཞིག་ར་འཕྲོད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཟེར་ཚད་གྲུབ་ཡིན་པ་དེ་ལ་བསམ་བློ་ཡང་ནས་ཡང་དུ་བཏང་ཡོང་དུས། སྡུག་བསྔལ་གྱི་རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་ཡོད་པ་དེ་ཚད་གྲུབ་ཡིན་པ་ར་འཕྲོད། སྡུག་བསྔལ་གྱི་རྒྱུ་རྐྱེན་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་ཡོད་པ་དེ་ཚད་གྲུབ་ཡིན་པ་ར་འཕྲོད་ཡོང་དུས། རང་དང་རང་འདྲ་བའི་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ན་ཡང་། དེ་འདྲའི་གི་འཁོར་བའི་སེམས་ཅན་འདི་ཐམས་ཅད་ལས་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་པའི་རྒྱུ་རྐྱེན་དེ་དག་གི་དབང་གིས། ཨ་ནི་གཙོ་བོ་བདག་འཛིན་དང་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་དག་གི་དབང་གིས། ཨ་ནི་སྡུག་བསྔལ་གྱི་རང་བཞིན་དུ་ལྷུང་སྟེ། ཨ་ནི་སྡུག་བསྔལ་མུ་མཐའ་མེད་པར་མྱོང་བ་དེ་ཅི་རེད་དྲག་བསམ་ནས་དེ་ནས་སྙིང་རྗེ་སྐྱེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་ག་རེ་ཟེར་འདི། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་འདུག་ཨ་ལབ་ན། རྣལ་འབྱོར་པ་གང་གིས་སྟོང་པ་ཉིད་དེ་བསྒོམས་ན་སེམས་ཅན་ལ་དམིགས་པའི་ཆགས་པ་སྐྱེ་གསུངས་ཡོད་རེད། དེ་སེམས་ཅན་ལ་དམིགས་པའི་ཆགས་པ་སྐྱེ་ཞེས་པའི་ཆགས་པ་དེ་སྙིང་རྗེ་ལ་བཞག་ཡོད་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའ་གང་གིས་སྟོང་ཉིད་ལེགས་པར་བསམ་བློ་བཏང་ཡོང་དུས། སྟོང་ཉིད་ཀྱི་ངང་ནས་རྟེན་འབྱུང་འཐད་པ་དང་། རྟེན་འབྱུང་གི་ངང་ནས་སེམས་ཅན་ལས་སྡུག་བསྔལ་གྱི་རྒྱུ་རྐྱེན་གྱི་ཐོག་ནས་འབྲས་བུ་སྡུག་བསྔལ་གྱིས་མནར་བ་དེ་གི་དེ་མཐོང་ཡོང་དུས་སྙིང་རྗེ་བཟོད་གླགས་མེད་པ་ཞིག་སྐྱེ་གི་རེད་གསུངས་རེད། དངོས་འབྲེལ་རེད་བ། འདི་ནི་སྟོང་ཉིད་འབྲས་བུ་ཡིན་གསུངས། ད་འདི་ནི་འདི་ཡན་ཆད་དེ་ཨ་ནི་ས་བཅད་གཅིག་ཚར་རེད། ད་དེ་ལྟར་ཟེར་དེ་ནི་མ་ཡང་ས་བཅད་བྲིས་ཡ། ད་དེ་ལྟར་ཟེར་གྱི་ས་བཅད་དེ་ག་རེ་རེད་འདུག་བ་ཟེར་ན། ད་གིན་འདིའི་འོག་དེ་ལ་འདུག་བ། གསུམ་པ། དེས་ན་ཐར་པ་དང་ཐམས་ཅད་མཁྱེན་པ་དོན་གཉེར་གྱིས། སྟོང་ཉིད་སྒོམ་རིགས་པར་གདམས་པ། ད་འདི་བསླབ་བྱ་རང་རེད་ད། ད་གོང་ལ་ཡང་རྒྱུ་མཚན་གཉིས་བཀོད་རེད་བ། ཐར་པ་ཙམ་ཐོབ་པ་ལ་ཡང་སྟོང་ཉིད་སྒོམ་དགོས་རེད་ད་ཟེར་ནས་རྒྱུ་མཚན་མང་པོ་བཀོད། དེ་ནས་ས་བཅད་གཉིས་པའི་སྐབས་ལ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སྙིང་འདོད་ན་ཡང་སྟོང་ཉིད་སྒོམ་དགོས་རེད། ག་རེ་ཟེར་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས་སྐྱེ་བ་རེད། བྱང་ཆུབ་སེམས་སྐྱེ་བ་ལ་རྩ་བ་སྙིང་རྗེ་ཆེན་པོ་སྐྱེ་བ་རེད། རྩ་བ་སྙིང་རྗེ་ཆེན་པོ་སྐྱེ་ཡ་དེ་སྟོང་ཉིད་སྒོམ་ན་སྙིང་རྗེ་ཆེན་པོ་དེ་ཨ་ནི་བས་ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་ཆེན་པོ་སྐྱེ་གི་རེད་ད། དེ་འདྲ་ཡིན་པ་ཡིན་ཙང་། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་ཆེན་པོ་སྐྱེས་ན་བྱང་ཆུབ་ཀྱི་སེམས་ངང་གིས་སྐྱེ། དེ་ལ་བརྟེན་ནས་ཨ་ནི་ཐམས་ཅད་མཁྱེན་པ་དོན་གཉེར་གྱི་བློ་དང་ཐམས་ཅད་མཁྱེན་པའི་ས་ལ་ཡང་མྱུར་དུ་འགྲོ་ཡ་ཡོང་གི་རེད་གསུངས། དེ་ལྟར་དངོས་གནས་ཡིན་པ་འདྲ། རེད་བ། ང་ཚོ་གཅིག་དོ་སྣང་ཞེ་དྲག་སྤྲད་དགོས་པ་མ་གཏོགས་དོ་སྣང་སྤྲད་པ་ཡིན་ན། སྨོན་སེམས་ཆོ་ག་བཟུང་བའི་ཁ་ཐུག་དེ་ལ་ཡ། ཨ་ནི། ཅིག་ག་ས། སྨོན་སེམས་ཆོ་ག་བཟུང་བའི་ཚིགས་བཅད་འདིའི་ནང་ལོགས་ལ། ཨ་ནི་ཅིག་གི་འདི་འདྲ་གསུངས་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ངས་ཁ་སང་ག་རེ་རིག་པ་ངོ་སྤྲོད་ཀྱི་རྫོགས་ཆེན་གྱི་འདི་ངོ་སྤྲོད་སྐབས་ལ་ཚིག་འདི་ངས་མར་དྲངས་བྱས་ཞུས་ཡིན་པ། ག་རེ། འགྲོ་རྣམས་འདྲེན་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། བྱས། དེ་གི་སྐྱབས་འགྲོ་བྱས། ཤེས་རབ་སྙིང་བརྩེར་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་བྱས་ཙང་ཀ་ཤེས་རབ་སྙིང་བརྩེར་དང་བཅས་པས་ཟེར་ཏེ། དངོས་གནས་དྲང་གནས་ཐལ་འགྱུར་བའི་ལུགས་དང་ད་ལྟ་སྤྱོད་འཇུག་གི་འདི་ནི་སྟོང་ཉིད་འབྲས་བུ་ཡིན་གསུང་ཡ་འདིའི་སྒང་ནས་བལྟས་ན། ཤེས་རབ་སྙིང་བརྩེ་དང་བཅས་པའི་ཟེར་དེ་ག་འདྲས་སེ་ཡོང་གི་འདུག་བ། བྱས་ཙང་ཀ་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་དྲངས་པའི་རྟེན་འབྱུང་རྟོགས་པའི་བློ་ཅིག་སྐྱེས། རྟེན་འབྱུང་རྟོགས་པའི་བློ་དེ་ལ་བརྟེན་ནས་ཨ་ནི། ལས་ཉོན་གྱི་རྒྱུ་གི་དབང་གིས་འབྲས་བུ་སྡུག་བསྔལ་མནར་གྱི་ཡོད་པའི་ཚུལ་དེ་ལེགས་པར་ཤེས། དེ་འདྲའི་ལེགས་པར་ཤེས་པའི་ཤེས་རབ་དེའི་ཐོག་ནས་ཨ་ནི་སྙིང་རྗེ་ཅིག་སྐྱེས་ཡོང་དུས། ཨོ་སྙིང་རྗེ་དེ་ཤེས་ནས་ཤེས་རབ་ཀྱིས་དྲངས་པའི་སྙིང་རྗེ་ཆགས་སོང་བ། ད་ག་ས་ཅིག་གིས་ང་ཚོ་ནམ་རྒྱུན་གྱི་སེམས་ལ་ཡང་སྙིང་རྗེ་སྙིང་རྗེ་ལབ་དེ་རྒྱུ་མཚན་མེད་པའི་ཐོག་ནས་སྐྱེ་བསྡད་དེ་རེད་མི་འདུག་བ། བྱས་ཙང་ཤེས་རབ་སྙིང་བརྩེ་དང་བཅས་པས། འདི་འདྲ་ཅིག་གི་ངང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་ཅན་གྱི་དོན་དུ་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་ཅིག་བརྩོན་འགྲུས་ཅིག་བསྟེན་ཡོང་དུས། དེ་འདྲའི་གི་ད་བརྩོན་འགྲུས་དེ་ད་ཧང་སང་ཡ་རེད་བ། བྱས་ཙང་ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་གསུངས། ཞེ་པོ་རེད་ཤག་གོང་ས་མཆོག་གིས་སྨོན་སེམས་དམ་བཅའ་ཅན་གནང་དུས་ཚིག་འདིའི་ཐོག་ནས་གནང་གི་འདུག་བ། ཚིག་འདི་ཞེ་དྲག་གི་རྩ་ཆེན་པོ་རེད་གསུང་གི་འདུག་བ། ད་འདི་ཤེས་རབ་ཅན་གྱི་ཐོག་ནས་བསམ་བཏང་ན་ཞེ་པོ་ཡིན་པ་འདྲ། འོ་ད་དེ་རེད་ད། འོ་ཡ། བྱས་ཙང་ཀ། འོ། བྱས་ཙང་ཀ་ད། སྔོན་ལ་ཡ་ཐར་པ་ཐོབ་པའི་དོན་དག་ལ་སྟོང་ཉིད་སྒོམ་དགོས་ཀྱི་ཡོད་པ་གསུངས། ས་བཅད་གཉིས་པའི་སྐབས་ལ་ཡ་ཐམས་ཅད་མཁྱེན་པ་ཐོབ་པ་ལ་སྟོང་ཉིད་སྒོམ་དགོས་པ་གསུངས་ནས་ད་ཐ་མ་དེ་ལ་སྡོམ་ཅིག་བརྒྱབ་ནས། དེ་འདྲ་ཡིན་ཙང་ད་ཐར་པ་དང་ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་གང་ཟག་ཁྱེད་རང་ཚོས་ཨ་ནི་སྟོང་ཉིད་ལ་ཨ་ནི་དོ་སྣང་སྤྲད་དགོས་རེད། སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད་ཟེར་ད་བསླབ་བྱ་གནང་དགོས་རེད་བ། ཨོ་ཡ། གསུམ་པ་དེས་ན་ཐར་པ་དང་ཐམས་ཅད་མཁྱེན་པ་དོན་གཉེར་གྱི་སྟོང་ཉིད་སྒོམ་པར་རིགས་པར་གདམས་པ་ནི་ཟེར། ཨོ་ཡ། རྩ་བར། དེ་ལྟར་སྟོང་པ་ཉིད་མཆོག་ལ་ནས། འཇིགས་པར་འགྱུར་བ་སུ་ཞིག་ཡིན་ཅེས་སོ། ད་དེ་མ་ཀློག་གི་ཡ། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། དེས་ན་ཐེ་ཚོམ་མི་ཟ་བར། སྟོང་པ་ཉིད་ནི་བསྒོམ་པར་བྱ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་བསྒོམ་མི་བྱེད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེས་གྱུར་ན། སྟོང་ཉིད་སྡུག་བསྔལ་ཞི་བྱེད་པ། དེ་ལ་འཇིགས་པ་ཇི་ལྟར་སྐྱེ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་གྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། འཇིགས་པར་འགྱུར་བ་སུ་ཞིག་ཡིན། འདི་བར་དུ་རེད་ད་རྒྱ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། རྒྱུ་མཚན་དེ་ལྟར། ད་དེ་དེ་ལྟར་ཟེར་ཙམ་པ་ལས་སླ་པོ་མི་འདུག་བ། གོང་དུ་གྲུབ་མཐའ་བཞི་གི་ཐོག་ནས་ནང་ཕན་ཚུན་གྱི་རྩོད་པ་ཞེ་པོ་ཅིག་བསྐྱོན་སོང་བ། རང་ངོས་ནས་གྲུབ་པ་ཡོད་རེད་ཡོད་མ་རེད། རང་ངོས་ནས་གྲུབ་པ་ཡིན་ཟེར་ན་སྐྱོན་ག་རེ་ཡོད་རེད་ཟེར་རྩོད་པ་ཞེ་པོ་རྩོད་སོང་། དེ་ཚོ་སློབ་སྦྱོང་ཆ་ཚང་བྱས་ཚར་ཡོང་དུས་གཞི་ནས་སོ་སོའི་སེམས་ལ། དབུ་མ་རང་རྒྱུད་པ་མན་ཆད་ཀྱི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཡིན་གསུངས། ཐལ་འགྱུར་བ་གི་ཆོས་ཐམས་ཅད་རང་ངོས་ནས་མེད། རང་ངོས་ནས་མེད་པའི་སྟོང་པ་ཉིད་གསུངས། དེ་འདྲས་གསུངས་ཡོང་དུས་ཕན་ཚུན་རྩོད་པ་རྩོད་ཡ་མང་པོ་ཅིག་འདུག་སྟེ། ཡིན་ན་ཡང་མཐར་གཏུགས་ཡོང་དུས་དྲི་མ་མེད་པའི་རིགས་པའི་ཐོག་ནས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་སྟོང་ཉིད་ཡིན་ཟེར་ཡ་དེ་བདེན་པ་རེད་ཤག་ཟེར་ནས་དེ་ནི་དངོས་ཡོད་གནས་ཚུལ་དེ་ཤེས། དེ་འདྲའི་དངོས་ཡོད་གནས་ཚུལ་དེ་ཤེས་ཡོང་དུས་དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན་ཟེར་དུས་ད་སུན་འབྱིན་པ་ཟེར་དུས་སྐྱོན་བརྗོད་པ། འོ་ད། སྐྱོན་བརྗོད་ཡ་དེ་ཚོ་ཨ་ནི་འཐད་ཀྱི་ཡོད་མ་རེད། ནོར་འཁྲུལ་རེད་ལ་ད། དབུ་མ་ཐལ་འགྱུར་བས་ཀྱི་ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་གསུངས་པ་ལ་རང་རྒྱུད་པ་མན་ཆད་ལ་སོགས་པ་ཨ་ནི་ད་ལྟ་ད་འཛམ་གླིང་འདི་ནང་ལ་ཡོད་པའི་གྲུབ་མཐའ་ཡོད་མཁན་མེད་མཁན་ཨ་ནི་བཅས་ཀྱི་ད་ཆོས་ལུགས་ག་རེ་ཡིན་ན་ཡང་དེ་དག་གིས་སྐྱོན་ག་ཚོད་བཏང་ན་ཡང་སྐྱོན་ཡོད་མ་རེད། རེད་བ། སུན་འབྱིན་པ་ནི་འཐད་མ་ཡིན་བྱས། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་ཚོ་གིས་ཐེ་ཚོམ་མ་ཟ་བ་བྱས་པས་རྩེ་གཅིག་བློས་འགེལ་བློས་འགེལ་ཡིད་ཆེས་བརྒྱ་ཆ་100ཡི་ཐོག་ནས་ད་སྟོང་ཉིད་སྒོམ་དགོས་རེད་གསུངས་རེད། དེས་ན་ཐེ་ཚོམ་མི་ཟ་བར་ཟེར་དུས་དེས་ན་སྟོང་པ་ཉིད་ལ་ཡ་ཨ་ནི་ཡིད་གཉིས་ཀྱི་ཡིད་གཉིས་ཟ་བའི་ཐེ་ཚོམ། འོ་དེ་འདྲས་མི་བྱ་བ་མི་ཟ་བར། འོ་སྟོང་པ་ཉིད་ཟེར་གྱི་གནད་འགག་དེ་ལ་ཨ་ནི་སོ་སོའི་ངོས་ནས་ཐོས་བསམ་སྔོན་དུ་འགྲོ་བའི་སྒོ་ནས་ད་ཐག་གཅོད་པའི་ཚུལ་གྱིས་སྒོམ་རྒྱག་དགོས་རེད་གསུངས། སྟོང་པ་ཉིད་ནི་བསྒོམ་པར་བྱ་ཟེར། འོ། ད་སྟོང་པ་ཉིད་བསྒོམ་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ལབ་ན། སྟོང་པ་ཉིད་བསྒོམ་པའི་ཕན་ཡོན་དེ་སྔར་མང་དུ་བཤད་ཡོད་ཀྱང་ཚུར་མདོར་ཧྲིལ་གྱིས་དྲིལ་ནས་སྙིང་པོ་ཅིག་བཤད་ན། འོ་ཡ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། བྱས་ཙང་ཀ་ཉོན་མོངས་པ་ང་རང་ཚོ་སྡུག་བསྔལ་བར་བྱེད་པའི་རྒྱུ་ཡི་གཙོ་བོ་དེ་ཉོན་མོངས་ཟེར་ཉོན་སྒྲིབ་གཅིག་རེད། གཞན་ཡང་ཉོན་མོངས་ཀྱི་རྩ་བ་བྱེད་མཁན་དེ་ཤེས་སྒྲིབ་ཟེར་མཁན་དེ་བྱས་ནས་གཉིས་ཡོད་རེད་ལ། ཉོན་མོངས་གཅིག་བྱས། ཤེས་བྱ་ཡི་སྒྲིབ་པ་གཉིས་ཡོད་རེད། ད་ཉོན་མོངས་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་ཉོན་མོངས་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་ཤེས་སྒྲིབ་བྱས་ནས་ཉོན་སྒྲིབ་དང་ཤེས་སྒྲིབ་ག་རེ་ཡིན་ན་ཡང་ དེ་འདྲ་དང་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་བློ་ཡི་མུན་པ་གཏི་མུག་དེ་མེད་པ་བཟོ་མཁན་དེ་ཁོ་ལ་ཁ་གཏད་གཅོག་མཁན་ཡོད་ན་མེད་ན་དེ་སྟོང་ཉིད་རེད། སྟོང་ཉིད་ཀྱི་ལྟ་བ་དེ་རེད། དེ་འདྲ་ཡིན་ཙང་ཉོན་མོངས་ཤེས་བྱའི་སྒྲིབ་པ་ཡི་མུན་པས་ཕར་ཕྱིན་གཉེན་པོ་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་རེད་གསུངས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། མུན་པའི་གཉེན་པོ་སྟོང་པ་ཉིད། དེ་འདྲ་ཡིན་པ་ཡིན་ཙང་། སྤྱིར་སྡུག་བསྔལ་ལས་ཞི་བར་འདོད་པ་ཙམ་དུ་ཡིན་དང་ཡིན་ཏེ། ཐམས་ཅད་མཁྱེན་པ་དོན་དུ་གཉེར་བའི་གི་གང་ཟག་ཡིན་ཟེར་མཁན་གཅིག་གིས་ང་མྱུར་བ་ཉིད་དུ་ཐམས་ཅད་མཁྱེན་པ་ཐོབ་འདོད་ཡོད་ཟེར་མཁན་གཅིག་ཡིན་ན། ག་རེ་བྱས་ནས་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་གཉེན་པོ་སྟོང་ཉིད་དེ་ག་རེ་བྱས་ནས་སྒོམ་གྱི་མེད་པ་ངེས་པར་དུ་སྒོམ་དགོས་རེད་བ་གསུངས། མྱུར་དུ་ཐམས་ཅད་མཁྱེན་འདོད་པས་བྱེད་སྒྲ་རྒྱབ། དེ་ནི་ཟེར་དུས་དེ་འདྲ་བའི་སྟོང་པ་ཉིད་དེ་ནི་ཇི་ལྟར་སྒོམ་མི་བྱེད། ག་རེ་བྱས་ནས་སྒོམ་གྱི་མེད་པ། སྒོམ་དགོས་རེད་གསུངས་སོང་། དེ་ནི་ཇི་ལྟར་སྒོམ་མི་བྱེད། འོ་ཡ། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེས་གྱུར་ན། འོ། ང་རང་ཚོ་ཨ་ནི་ཁ་སང་ག་རེ་སྤྱོད་འཇུག་གི་སྒང་དེ་ལ་ཡ་གསུངས། ཞི་བ་ལྷ་གིས་གསུངས་སོང་། སྡུག་བསྔལ་གྱི་རྒྱུ་དེ་ལ་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་སྡུག་བསྔལ་གྱི་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཐ་མ་པ་གའི་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་བྱེད་གཏེ་དེ་སུ་རེད་ལབ་ན་ཉོན་མོངས་རེད་ཟེར་ནས་ཡ་གི་ལ་དཔེ་ཉོན་མོངས་ཀྱི་ཉེས་དམིགས་ཞེ་པོ་གསུངས་འདུག་བ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ཡང་། དཔའ་མཛངས་མིན་ཡང་དེ་བཞིན་དུ། ཞེས་སོགས་གསུངས་པ་ནང་བཞིན་བྱས་ནས་དཔེ་ཉོན་མོངས་ཀྱི་གནོད་པ་སྐྱེལ་སྟངས་དེ་ཞེ་པོ་གསུངས་འདུག་ད་ཐ་མ་དེ་ལ་ཡང་བརྩོན་འགྲུས་ལེའུ་རེད། བཟོད་པའི་ལེའུ་དེའི་ཁ་ཐུག་དེ་ལ་ཨ་ནི་དཔེ་ངེད་ཀྱིས་དཔེ་ང་ལ་གནོད་པ་བྱེད་མཁན་སེམས་ཅན་གཞན་ལ་ང་དཔེ་མགོ་གཏུག་གི་ཡིན། དེ་བྱེད་ཀྱི་ཡིན། ཡིན་ན་ཡང་ཉོན་མོངས་ལ་ང་དཔེ་མགོ་གཏུག་གི་མིན་ཟེར་ནས་ཞེ་པོ་ཅིག་ཡ་གསུངས་སོང་བ། ཉོན་མོངས་ཀྱི་དགྲ་བོ་དེ་ལ་རྩ་བ་ཉིད་ནས་མགོ་གཏུག་གི་མིན་གསུངས་སོང་བ། ཨོ། དེ་འདྲ་ཡིན་པ་ཡིན་ཙང་ཉོན་མོངས་ཟེར་ཡ་དེ་སོ་སོའི་སེམས་ནང་ལ་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྤྱོད་འཇུག་གི་ནང་ལ་སེམས་ལས་འཇིགས་པ་གཞན་འགའ་མེད། ཅེས་དང་། རྩ་བ་སྡུག་བསྔལ་གྱི་རྩ་བ་ཉོན་མོངས་རེད། ཉོན་མོངས་ཟེར་ཡ་དེ་སེམས་ནང་ལ་ཡོད་པ་ཡིན་ཙང་སེམས་ཀྱི་རིགས་གཅིག་རེད། དེ་འདྲ་ཡིན་ཙང་སེམས་དེ་བསྒྱུར་བཅོས་བཏང་ཐུབ་ན་ད་ཞེ་པོ་ཡག་པོ་རེད་དེ། སེམས་དེ་བསྒྱུར་བཅོས་བཏང་མ་ཐུབ་ན། ཉོན་མོངས་ཀྱི་སེམས་འདི་འདྲ་གཅིག་ལ་དབང་ལ་སོང་ན་ང་ཚོ་ཚར་ཚར་རེད། སེམས་ལས་འཇིགས་པ་གཞན་འགའ་མེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་དེ་ལ་འདི་གསུངས། དངོས་གང་ཟེར་དུས་ཙམ་པ། ཨ་ནི། ད་ལྟ། རྒྱུ་དང་རྐྱེན་གྱི་བདག་ཉིད་དུ་གྱུར་པའི་དངོས་པོ་གང་ཞིག་ཡོད་ན། སྡུག་བསྔལ་སྐྱེད་པར་བྱེད་པ། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེས་གྱུར་ན། དེ་འདྲའི་གཅིག་ལ་ཡང་སྐྲག་པ་སྐྱེ་མཁན་ཅིག་ཡིན་ན། ད་དེ་རེད་བ། ང་ཚོ་ཉོན་མོངས་ལ་སྐྲག་པ་སྐྱེ་གི་ཡོད་རེད་བ། སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་དངོས་པོ་ལ་སྐྲག་པ་སྐྱེ་གི་ཡོད་རེད་བ། ད་སྡུག་བསྔལ་གྱི་རྒྱུ་བྱེད་མཁན་ལ་དངོས་པོ། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་དངོས་པོ་ལ་སྐྲག་པ་སྐྱེ་གི་ཡོད་ན། སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་མཁན་གྱི་དངོས་པོ་སྟོང་ཉིད་ཀྱི་ལྟ་བ་དེ་ལ་སྐྲག་པ་མ་བྱས་པ་ཞིག་གྲོགས་པོ་བྱས་པ་རེད་ལ། རེད་བ་ད། དཔེར་ན་ང་ཚོ་འཇིག་རྟེན་ཕལ་པ་ལ་ཡིན་པ་ཡིན་ན། སོ་སོ་ལ་གནོད་པ་བྱེད་མཁན་དེ་ལ་སོ་སོ་ཞེ་པོ་ཅིག་ཞེད་ཀྱི་འདུག་ན། སོ་སོ་ལ་གནོད་པ་བྱེད་མཁན་གྱི་མི་འདི་གི་ཁ་གཏད་སུ་རེད་དེ་རྩད་གཅོད་བཏང་ནས་ཁ་གཏད་དེ་མཉམ་དུ་གྲོགས་པོ་བྱེད་དགོས་ཀྱི་རེད་བ། དེ་ནང་བཞིན་བྱས་ནས། སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་དངོས་པོ་སྡུག་ཅག་སེམས་ཀྱི་ནང་ལ་ཡོད་པའི་ཉོན་མོངས་དེ་སྡུག་ཅག་ཞེ་པོ་ཅིག་ཡིན་པ་ཡིན་དུས། ཁོ་ལ་ཡང་སོ་སོའི་ངོས་ནས་དགའ་གི་མེད་པ་སྐྲག་པ་སྐྱེ་གི་ཡོད་ན། རེད་བ། ད་དེ་འདྲའི་གི་སྡུག་བསྔལ་གྱི་རྒྱུ་བྱེད་མཁན་གྱི་དངོས་པོ་དེ་མེད་པ་བཟོ་ཡ་ལ་ཁོའི་ཁ་གཏད་དེ་སྟོང་ཉིད་ཀྱི་ལྟ་བ་ཡིན་ཙང་། སྟོང་ཉིད་ཀྱི་ལྟ་བ་ལ་ཞེད་སྣང་མ་བྱེད་པ་བྱས། སྟོང་ཉིད་ཀྱི་ལྟ་བ་ལ་ཡང་གྲོགས་པོ་བྱས་ནས་སྟོང་ཉིད་ཀྱི་ལྟ་བ་རང་གི་སེམས་ནང་ལ་གནས་ཐུབ་པ་བྱེད་དགོས་རེད་དེ་གསུངས། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེས་གྱུར་ན། སྟོང་ཉིད་ཟེར་ཡ་དེ་སྡུག་བསྔལ་དེ་ཞི་བར་བྱེད་མཁན་སྡུག་བསྔལ་གྱི་ཁ་གཏད་ཡིན་པ་ཡིན་ཙང་། དེ་ལ་འཇིགས་པ་ཇི་ལྟར་སྐྱེ་ཟེར། སྟོང་ཉིད་ལ་ག་ཅི་ནས་འཇིགས་དགོས་རེད། རེད་བ། དེ་ལ་འཇིགས་པ་ཇི་ལྟར་སྐྱེ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་གྱུར་ན། ད་གལ་ཏེ་དངོས་གནས་དྲང་གནས་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཞེས་པའི་རང་ངོས་ནས་གྲུབ་པའི་བདག་ཅིག་ཡོད་པ་ཡིན་ན། ད་ང་ཚོ་སུ་ལ་ཡིན་ན་ཡང་འཇིགས་པ་སྐྱེ་ཆོག་རེད། སྟོང་པ་ཉིད་ཡིན་ན་ཡང་རང་ངོས་ནས་གྲུབ་ན་འཇིགས་པ་སྐྱེ་ཆོག་རེད། སྟོང་ཉིད་དེ་རང་ངོས་ནས་གྲུབ་པ་མ་ཡིན་ཙང་འཇིགས་དགོས་མ་རེད་པ། གལ་ཏེ་བདག་འགའ་ཡོད་ན་ནི། ཅི་ཡང་རུང་ལ་འཇིགས་གྱུར་ན། བདག་ཉིད་འགའ་ཡང་ཡོད་མིན་པས། བདག་ཉིད་དེ་རང་བཞིན་གྱིས་གྲུབ་པ་ཟེར་ཡ་གཅིག་རྩ་བ་ཉིད་ནས་མེད་པ་ཡིན་པ་ཡིན་ཙང་། ག་རེ་བྱས་ནས་རང་བཞིན་མེད་པའི་སྟོང་ཉིད་ལ་འཇིགས་པ་སྐྱེ་གི་ཡོད་པ་གསུངས་རེད། འཇིགས་པར་འགྱུར་བ་སུ་ཞིག་ཡིན། ཨོ་ཡ། ཨོ། ད་དེ་ཡན་ཆད་ཀྱིས་ང་རང་ཚོ་ད་རིང་སྤྱོད་འཇུག་མཚམས་དེ་བཞག་ད་སོ་དང་སྐྲ་སེན་ཟེར་དེ་ནི་མ་སྟོང་ཉིད་རྒྱས་པར་སྒྲུབ་པ་ཟེར་དེ་རེད། དེ་ཡན་ཆད་ཀྱིས་སྟོང་ཉིད་མདོར་བསྡུས་གསུངས་ཚར། ད་སོ་དང་སྐྲ་སེན་ཟེར་དེ་ནི་མ་སྟོང་ཉིད་རྒྱས་བཤད་ཞིབ་ཅིག་མ་གསུངས་འདུག་བ། ད་དེ་གཞུང་མ་ནང་དུ་འགོ་འཛུགས་རྒྱུ་བྱས་ཏེ།